སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ། བསླུ་མེད་དཀོན་མཆོག་གསུམ་གྱི་ངོ་བོ་ཉིད། ངན་འགྲོའི་འཇིགས་ལས་སྒྲོལ་བའི་དཔའ་བོ་སྟེ། དག་པའི་ཞིང་དུ་བགྲོད་པའི་དེད་དཔོན་མཆོག་མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ། ཚང་མ་ལོག་ལས་ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས་དང་ཆབས་ཅིག་བཀྲ་ཤིས་བདེ་ལེགས། ད་ད་ལྟ་དེ་ཆོས་འབྲེལ་འབུལ་ཡ་དེ་མགོན་པོ་འོད་དཔག་མེད་ཀྱི་རྗེས་གནང་འབུལ་ཡ་འདུག་ཡིན་པ་རེད། དེ་ད་ང་ཚོ་མགོན་པོ་འོད་དཔག་མེད་བྱས་ནས་ད་དེ་ཕེབས་དེ་ངས་ཚང་མས་མཁྱེན་གྱི་རེད། ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཅིག་རྗེས་འཇུག་པ་ཚོ་ཡིན་ནའི་མགོན་པོ་འོད་དཔག་མེད་བྱས་ནས་ད་ལྷག་པའི་ལྷ་མཆོག་པའི་སངས་རྒྱས་གྲངས་མེད་པ་ཞིག་ཡོད་པའི་ནང་ནས་དཔེ་ཞེ་དྲག་གི་གལ་ཆེན་པོ་ཞིག་བརྩི་བསྡད་ཀྱི་ཡོད་རེད། བོད་ཙམ་དུ་མ་ཟད་པའི་ཅིག་སངས་རྒྱས་ཀྱི་བསྟན་པ་དར་ཡུལ་གྱི་ཡུལ་ལུང་སྤྱི་དང་དེའི་ནང་ནས་ད་ཐེག་པ་ཆེན་པོའི་ཆོས་དར་ས་ཅིག་རྒྱ་གར། ཅིག་རྒྱ་ནག་ཝེད་ནམ་དང་ད་ག་ནང་བཞིན་གྱི་ཇ་པན་དང་ད་ཀོ་རི་ཡ་མཚོན་པའི་རེད་བ། ཅིག་ནང་པའི་རྗེས་འཇུག་མང་པོ་ཅིག་གིས་མགོན་པོ་འོད་དཔག་མེད་ལ་ཡང་གསོལ་བ་འདེབས་ཡག་དང་མགོན་པོ་འོད་དཔག་མེད་སྒྲུབ་ཡག་དང་དེ་འདྲས་ཀྱི་གལ་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་པ་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡང་གཅིག་ནས་མགོན་པོ་འོད་དཔག་མེད་ཀྱི་སྒྲུབ་ཚུལ་དང་མགོན་པོ་འོད་དཔག་མེད་ལ་ཡང་ཅིག་གསོལ་བ་བཏབ་ཡག་གལ་ཆེན་པོ་ཡིན་པ། ཨ་ནི་འོད་དཔག་མེད་ཀྱི་རེད་བ། ད་སྔོན་གྱི་ཐུགས་བསྐྱེད་སྨོན་ལམ་ཡིན་ནའི་འདྲ་བསོད་ནམས་ཀྱི་ནུས་མཐུ་བསམ་གྱིས་མི་ཁྱབ་པ་དང་མདོར་བསྡུ་ན་ཞིང་དག་སྦྱོར་བ་ཅིག་གི་ལ་བརྟེན་ནས་སྔོན་གྱི་ཐུགས་བསྐྱེད་པའི་སྐབས་ཀྱི་ད་དེ་འདྲའི་ཅིག་གི་སློབ་པ་ལམ་གྱི་གནས་སྐབས་ཀྱི་ཞིང་དག་སྦྱོར་བ་ལ་སོགས་པའི་མཐུ་ལས་གྲུབ་པའི་མགོན་པོ་འོད་དཔག་མེད་ཀྱི་དག་པའི་ཞིང་ཁམས་ཀྱི་སྐོར་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་རང་གི་ནང་ལོགས་ལ་ཡ། ཅིག་ཞིང་ཁམས་ཀྱི་ཆགས་དབྱིབས། ཞིང་ཁམས་དེ་ལ་སྐྱེ་དགོས་པའི་རྒྱུ་མཚན། ཞིང་ཁམས་དེ་ལ་སྐྱེ་ཡག་གི་རྒྱུ་རྐྱེན་སྒྲུབ་ཚུལ་དང་བཅས་པ་མདོའི་ནང་ལོགས་ལ་ཡང་གསལ་པོ་ཞེ་པོ་ཞིག་གསུངས་ཡོད་རེད། འདི་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་ལོགས་ལ་ཡང་རེད་བ། ད་མདོ་དང་རྒྱུད་ཡིན་ནའི་འདྲ་དེ་ཚོ་གསུང་དུ་མའི་ནང་ལོགས་ལ་ཡང་སངས་རྒྱས་གཞན་དང་གཞན་གྱི་ཞིང་ཁམས་ཀྱི་སྐོར་དང་དེར་སྐྱེ་བའི་རྒྱུ་རྐྱེན་དང་དེ་འདྲ་གསུངས་ཡོད་རེད། དེ་ལས། ཡིན་ན་ཡང་འོད་དཔག་མེད་དང་མི་འཁྲུགས་པའི་ཞིང་ཁམས་ནང་བཞིན་གྱི་དེ་འདྲའི་རྒྱས་ཤིང་རྒྱས་པ་གསུང་ཡ་དེ་དེ་ཉིད་གཅིག་པོ་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་ཡིན་པ་རེད། དེ་འདྲའི་ཡིན་དུས་ཙམ་པ་ལ་ཡང་སངས་རྒྱས་བཅོམ་ལྡན་འདས་རང་གི་ཡིན་པ་ཡིན་ན་ཡང་མགོན་པོ་འོད་དཔག་མེད་སྒྲུབ་ཡག་གསོལ་བ་བཏབ་ཡག་གལ་ཆེན་པོ་ཡིན་པ། ལྷག་པར་དུ་འོད་དཔག་མེད་ཀྱི་ཞིང་ཁམས་བདེ་བ་ཅན་གྱི་ཞིང་ཁམས་ཟེར་དེ་གལ་ཆེན་པོ་གནང་ནས་བཀའ་སྩལ་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེའི་སྒང་ལ་ཡ་མགོན་པོ་འོད་དཔག་མེད་དེ་ད་ང་རང་ཚོ་ཅིག་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཚོ་གི་ཅིག་ངོས་ནས་སྒྲུབ་པ་ཡིན་ན་ཡང་དམིགས་བསལ་གྱི་ ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ང་ཚོ་བདེ་ལྡན་ཞིང་གི་མགོན་པོ་འོད་དཔག་མེད་བྱས། མགོན་པོ་འོད་དཔག་མེད། བདེ་ལྡན་ཞིང་། བདེ་བ་ཅན་ཞིང་ཁམས་ཀྱི་མགོན་པོ་དེ་མགོན་པོ་འོད་དཔག་མེད། དེ་འདྲ་བའི་མགོན་པོ་འོད་དཔག་མེད་དེ་ལ་ཡང་སྲས་ཀྱི་ཐུ་བོ་མང་པོ་ཡོད་པའི་ནང་ནས་ད་སློབ་མ་ཞུ་དགོས་རེད་པས། ད་སྲས་ཀྱི་ཐུ་བོ་ཟེར་ནས་འདི་འདྲ་མང་པོ་ཡོད་པའི་ནང་ནས་ད་གཙོ་བོ་དེ་སྲས་ཀྱི་ཐུ་བོ་དེ་འཕགས་མཆོག་སྤྱན་རས་གཟིགས་ཆགས་བསྡད་ཡོད་རེད། སྲས་ཀྱི་ཐུ་བོ་འཕགས་མཆོག་སྤྱན་རས་གཟིགས། དེ་འདྲ་དྲིན་ཅན་རྩ་བའི་བླ་མའི་སྐུར་བཞེངས་པ་རྒྱལ་བའི་འོད་དཔག་མེད། རྩ་བའི་བླ་མ་ད་གང་བྱས་འདུག་གསུངས་པ་ནང་བཞིན་གྱི་དྲིན་ཅན་རྩ་བའི་བླ་མ་རྒྱལ་བ་འོད་དཔག་མེད་དང་ཨ་ནི་འཕགས་མཆོག་སྤྱན་རས་གཟིགས་འདུག་བྱས་སྐུར་རྩ་བའི་བླ་མའི་སྐུར་བཞེངས་པ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་འདུག་བརྩི་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་གང་བྱས་བདེ་ལྡན་ཞིང་གི་མགོན་པོ་འོད་དཔག་མེད་དེ། དེ་དང་ཨ་ནི་འཕགས་མཆོག་སྤྱན་རས་གཟིགས་དེ་ད་ང་ཚོ་ལས་སྨོན་གྱི་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་སྒང་ལ་མ་གཞི་ཁ་སང་དེ་བ་ཞིག་ཞུས་པ་ཡིན་བསམ་སོང་། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྡེ་ཟ་མ་ཏོག་བཀོད་པ་དང་དེ་ཚོའི་ནང་ལོགས་ལ་ཡ། ང་རང་ཚོ་བོད་ཁ་བ་གངས་ཅན་པའི་ཞིང་དེ་དང་བོད་ཁ་བ་གངས་ཅན་པ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ད་གདུལ་བྱ་དང་གདུལ་ཞིང་ལ་གྱུར་སྟངས་དེ་གསལ་ཞིང་གསལ་བར་གསུངས་པའི་སྐབས་ལ་ཡ། འཕགས་པ་སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་ཁབ་ལ་ཡ་ཕེབས་ནས་དེ་འདྲའི་ཅིག་གི་སྐབས་ལ་ཡ་ཞལ་འཛུམ་ནས་བཞད་མོ་བཞད་གནང་ནས། བཞད་མོ་བཞད་ནས་བཞད་མོ་བཞད་པའི་དང་མཉམ་དུ་འོད་ཟེར་ཞེ་པོ་ཅིག་འཕྲོས། དེ་འདྲའི་ཅིག་ལ་འོད་ཟེར་དེ་ཧི་མ་ལ་ཡ་དང་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡང་འཕྲོས། དེ་དང་མཉམ་དུ་འོད་ཟེར་དེ་བདེ་བ་ཅན་གྱི་ཞིང་ལ་ཡང་འཕྲོས་ནས་དེ་འདྲའི་ཅིག་བྱས། དེ་ནས་བདེ་བ་ཅན་གྱི་ཞིང་གི་མགོན་པོ་མགོན་པོ་འོད་དཔག་མེད་ཀྱི་ཐུགས་ཀ་ནས་སྐུ་ནས་འོད་ཟེར་མར་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱོགས་ལ་ཡང་བསྐྱར་འོད་ཟེར་འཕྲོས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདུན་དུ་འཕགས་པ་སྤྱན་རས་གཟིགས་ཕྱག་བཞི་པ་སྐུ་མདོག་དཀར་པོ་དེ་འདྲའི་ཅིག་ལ་ཡང་འཁྲུངས། དེའི་འཕགས་པ་སྤྱན་རས་གཟིགས་ཀྱི་ཞལ་ནས་མ་ཎི་ལ་སོགས་པ་ཨོཾ་མ་ཎི་པདྨེ་ཧཱུྃ་ལ་སོགས་པ་གསུང་བ་ཅིག་མདོ་སྡེ་ཟ་མ་ཏོག་བཀོད་པའི་ནང་ལོགས་གསལ་ཞིང་གསལ་བ་ཡོད་པ་རེད། འདི་འདྲའི་ཅིག་གི་ཐོག་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡང་སློབ་མ་སྒྲིབ་པ་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་གྱིས་བཀའ་འདྲི་ཞུས་ནས་སངས་རྒྱས་བཅོམ་ལྡན་འདས་ཞལ་འཛུམ་པ་དང་དེ་འདྲའི་གི་རྐྱེན་དང་རྒྱུ་ག་རེ་བྱས་ནས་ད་གང་ཅི་རྒྱུ་མཚན་ག་རེ་ལ་བརྟེན་ནས་བཞད་མོ་བཞད་པ་ཡིན་པ་ཞེས་ཞུས་ཡོང་དུས། ད་སངས་རྒྱས་འདས་པའི་སངས་རྒྱས་རྣམས་ཀྱི་གདུལ་ཞིང་དུ་མ་གྱུར་པའི་བོད་ཁ་བ་གངས་ཅན་དེ་ད་ལྟ་ཤཱཀྱ་ཐུབ་པའི་བསྟན་པའི་སྐབས་ལ་ཡང་ཆོས་རྒྱ་ཆེན་པོ་དར་ཡག་ཅིག་དང་དེ་ལ་བརྟེན་ནས་ཁ་བ་ཅན་པའི་གདུལ་བྱ་ཚོ་ལ་དོན་ཆེན་པོ་འགྲོ་ཡག་ཅིག་དང་ཨ་ནི་འཕགས་པ་དེ་འདྲས་ཀྱི་ཆེད་དུ་བཞད་མོ་བཞད་པ་དང་ད་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ཡོད་པའི་སྐོར་དེ་སངས་རྒྱས་ཀྱི་གསུང་གི་ནང་ལ་གསལ་ཞིང་གསལ་བ་ཡོད་པ་རེད། དེ་འདྲ་ཡིན་དུས་ད་མགོན་པོ་འོད་དཔག་མེད་ཀྱི་ཐུགས་ཀ་ནས་སྲས་ཀྱི་ཐུ་བོ་འཕགས་མཆོག་སྤྱན་རས་གཟིགས་ད་དེ་འདྲས་ཅིག་པའི་ང་རང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་དུས་ལྷ་སྐལ་ལ་ཡང་ད་དེ་འདྲའི་ཅིག་བྱུང་བ་ཅིག་ཆགས་བསྡད་ཡོད་རེད། ད་གང་ལྟར་དེ་འདྲའི་གི་ཆ་ནས་ང་རང་ཚོ་སྒྲུབ་པ་ཡིན་ན་དམིགས་བསལ་གྱི་བྱིན་རླབས་གཞན་ལས་ཟབ་པ་ཅིག་དང་མྱུར་བ་ཅིག་ང་ཚོ་ལ་འཇུག་གི་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེའི་སྒང་ལ་ཡང་མགོན་པོ་འོད་དཔག་མེད་ལ་ཡང་སྒྲུབ་པ་དང་གསོལ་བ་བཏབ་ཡག་དང་འོད་དཔག་མེད་ཀྱི་ཞིང་ཁམས་བདེ་བ་ཅན་ལ་སོགས་པ་སྐྱེ་ཡག་དང་དེ་སྨོན་ལམ་བཏབ་ཡག་དང་འདུན་པ་སྐྱེ་དགོས་ཡག་དེ་གལ་ཆེན་པོ་ཡིན་སྟངས་དེ་ག་རེ་ཟེར་ན། ཕྱོགས་གཅིག་ནས་ང་རང་ཚོ་སྐྱེ་བ་འདི་ལ་ཡང་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་རྟེན་བཟང་པོ་ཐོབ་པ་དེའི་སྟེང་ལ་ཡང་ད་ཐར་པའི་ལམ་སྣེ་ཟིན་པ་ཅིག་དང་ཐམས་ཅད་མཁྱེན་པའི་ལམ་གྱི་སྣེ་ཟིན་ཐུབ་པ་ཅིག་མ་མཐའ་ཡང་དངོས་གནས་བྱས་ན་དགོས་ཀྱི་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་པ་ཡིན་ན་ཡང་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོ་ལ་ཡང་སྐྱབས་སྟོན་པ་པོ་གི་སངས་རྒྱས་ཀྱི་ཆ་ནས། ལམ་སྟོན་པ་པོ་གི་ད་ང་ཚོ་ལ་དགེ་བའི་བཤེས་གཉེན་རྒྱལ་བ་ཡིད་བཞིན་ནོར་བུ་གི་ཆ་ནས་ད་ཐུགས་རྗེ་ཆུང་བ་དང་ནུས་མཐུ་ཆུང་བ་ཞིག་རྩ་བ་ཉིད་ནས་མ་རེད། ག་བ་ཡིན། དེ་དག་གིས་གསུངས་པའི་ཆོས་ཚུལ་ཟབ་མོ་དེ་ལ་མཐུ་མེད་པ་དང་ནུས་མཐུ་མེད་པ་ཞིག་རྩ་བ་ཉིད་ནས་མ་རེད། སྒྲུབ་མ་ཐུབ་པ་ཞིག་མ་རེད། དེ་ལས་སོ་སོ་རང་ཉིད་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་། དེའི་ཐོག་ལ་ཡང་བརྩོན་པ་ཆུང་། རེད་བ། ཨ་ནི་བསོད་ནམས་ཀྱི་རྒྱབ་རྟེན་ལ་སོགས་ཆུང་བའི་ཐོག་ནས་དེ་འདྲ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། ད་ཅིག་བསོད་ནམས་ཀྱི་རྒྱབ་རྟེན་གྱིས་ཁྱོག་པ། བརྩོན་པ་གིས་རྒྱབ་ཁྱོག་པ། དེའི་ཐོག་ལ་དོན་དུ་གཉེར་མཁན་དངོས་གནས་དྲང་གནས་ཁམས་དང་བསམ་པ་དང་དེ་འདྲའི་ཅིག་གིས་ཡོངས་སུ་སྦྱངས་བསྡད་པ་འདུལ་བསྡད་པ་དེ་ཚོ་ཨ་ནི་པའི་ཚེ་འདི་ཡི་ལ་སྐུ་ཚེ་འདི་ཉིད་ལ་ཡིན་ན་ཡང་སངས་རྒྱས་ཡ་འདྲ་བོ་རྗེ་བཙུན་མི་ལ་རས་པ་ལ་སོགས་པ་དང་ད་དེ་འདྲ་མང་པོ་བྱུང་ཡོད་རེད་བ། སྐུ་ཚེ་འདི་ཉིད་ལ་ཟུང་འཇུག་གི་གོ་འཕང་ཐོབ་ཡ་མང་པོ་ཡོད་པ་རེད། དེ་ནི་དེ་བཞིན་དུ་ད་ལམ་གྱི་སྣེ་ཟིན་པ་ཡིན་ན་ཡང་དེ་བས་མང་བ་ཞིག་ཡོད་པ་རེད། དེ་ལས་ད་ང་ཚོ་དེ་འདྲ་ཅིག་མ་བྱུང་བ་དེ་སོ་སོའི་ངོས་ནས་མ་བྱུང་བ་ཅིག་དང་མ་འདང་བ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ། ཚེ་འདི་ལ་ང་རང་ཚོ་ཅིག་ཞེ་པོ་ཅིག་མ་བྱུང་བ་ཙམ་དུ་མ་ཟད་པའི་སྐྱེ་བ་རྗེས་མ་འདི་ལ་ཡང་། རྗེ་རིན་པོ་ཆེ་གིས་ཇི་ལྟར་གསུངས་པ་ནང་བཞིན་གྱི་ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་ཅིང་ཟེར་ན་ང་རང་ཚོ་སྐྱེ་བ་ཕྱི་མ་ ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ཟེར་ཡ་དེ་དུས་མྱུར་བ་མྱུར་དུ་སྒྲུབ་ཡ་ད་ཕར་བཞག་ནས་སྐྱེ་བ་ཕྱི་མ་ཡིན་ན་ངན་སོང་ལ་སྐྱེ་གི་མ་རེད་ཟེར་ཡ་གི་ང་ཚོ་ལ་ཡང་གདེང་ཚོད་ཡོད་མ་རེད། རེད་བ། དེ་འདྲས་ཡིན་དུས་ད་ང་ཚོ་སྐྱེ་བ་ཕྱི་མ་ངན་སོང་ལ་སོགས་པ་དང་དེ་འདྲས་མ་མཐའ་སྐྱེས་པ་ཡིན་ན་ཡང་ད་སྡུག་བསྔལ་བཟོད་གླགས་མེད་པ་ཅིག་དང་། དཀའ་ངལ་དུ་མ་ཅིག་མྱང་ཡ་ཅིག་དང་། དེ་ཡི་ཐོག་ནས་ཐར་པ་ཐམས་ཅད་མཁྱེན་པའི་ཐོབ་ཟེར་ཡ་དེ་ད་དཔེ་ཞེ་པོ་ཅིག་འགོར་འགྲོ་ཡ་ཅིག་ཡིན་པ་ཡིན་ཙང་། ད་ང་ཚོ་རེ་བ་རྒྱབ་ཡ་གཅིག་དེ་ག་རེ་བྱས་པ་ཡིན་ན། སྐྱེ་བ་ཕྱི་མ་ལུས་རྟེན་ཁྱད་དུ་འཕགས་པ་བླང་ཡ་དེ་རེ་བ་རྒྱབ་ཡ་གཅིག་དང་། ལུས་རྟེན་དེ་ཡང་གཙོ་བོ་དག་པའི་ཞིང་ལ་ཡ་སྐྱེ་བའི་ཐོག་ནས་དེ་འདྲའི་ཅིག་བྱུང་པ་ཡིན་ན། ད་དེ་ནས་རིམ་པས་རིམ་པས་པའི་དག་པའི་ཞིང་ལ་སྐྱེས་ནས་ཆོས་ཉམས་ལེན་བྱས་པ་ཡིན་ན་ཡང་། མྱུར་བ་མྱུར་དུ་ས་ཆོད་ཡོང་བསྡད་ཡ་ཅིག་མྱུར་བ་མྱུར་དུ་ལམ་གོང་མ་གོང་མ་ལ་ཡང་བགྲོད་ཐུབ་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་པའི་ལས་སླ་པོའི་ཐོག་ནས་སྒྲུབ་ཡག་གི་དགོས་པ་ཆེན་པོ་ཡོད་པ། དེའི་སྒང་ལ་ཡང་དག་པའི་ཞིང་དུ་སྐྱེས་དེ་འདྲས་ཅིག་བྱུང་པ་ཡིན་ན། ཡང་བསྐྱར་མར་ངན་སོང་དང་དེ་འདྲས་ལ་སྐྱེ་ཡག་དང་དེ་འདྲས་མེད་པ་གསུང་གི་ཡོད་རེད། དེ་འདྲས་ཡིན་དུས་ལམ་ལ་མ་ཟིན། འཆི་བའི་དུས་བྱས་ན་བཙན་ཐབས་འཚང་རྒྱ་བླ་མའི་འཕོ་བ་ནི། སྟོབས་ལྔ་ཡང་དག་སྦྱར་བའི་གདམས་ངག་གིས། དག་པའི་ཞིང་དུ་བགྲོད་པར་བྱིན་གྱིས་རློབས། ཞེས་ནས་བླ་མ་མཆོད་པའི་ནང་ལོགས་ལ་ཡང་གསུངས་པ་ནང་བཞིན་གྱི། ད་ང་ཚོ་བྱུང་ན་ཚེ་འདི་ལ་ལམ་སྣ་ཟིན་པ་ཞིག་དགོས་རེད། ད་དེ་འདྲས་མ་བྱུང་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་ལ་ཡང་དག་པའི་ཞིང་དུ་སྐྱེ་ཐུབ་པ་དང་དེ་འདྲས་ཅིག་བྱུང་པ་ཡིན་ན་ཨ་ནི་དགོས་པ་ཆེན་པོ་ཡོད་པ་གསུང་གི་ཡོད་པ་རེད། དེ་འདྲས་ཡིན་དུས། དག་པའི་ཞིང་ལ་སྐྱེ་ཡག་དང་དེ་ཅིག་སྔོན་སྐྱེས་བུ་དམ་པ་མང་པོ་གིས་གལ་ཆེན་པོ་གནང་གི་ཡོད་རེད། དག་པའི་ཞིང་དུ་སྐྱེ་ཡག་ལ་ཡང་དགེ་བའི་ཚོགས་མང་པོ་ཅིག་བསགས་པ་དེ་བསྔོ་བ་སྨོན་ལམ་མཛད་ཀྱི་ཡོད་རེད། དེ་བཞིན་དུ་ང་ཚོ་བཟང་སྤྱོད་སྨོན་ལམ་ནང་ལོགས་ལ་གསུང་གི་ཡོད་པ། བདག་ནི་འཆི་བའི་དུས་གཅིག་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནས་ཕྱིར་བསལ་ཏེ། མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། ཟེར་ནས་བཟང་པོ་སྤྱོད་པའི་ནང་ལ་གསུངས་པ་ནང་བཞིན་རེད། ཨ་ནི་དེར་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་བླངས། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། ཟེར་ནས་བདེ་བའི་ཞིང་དུ་སྐྱེ་ཡག་དེ་ཡང་རེད་བ། བཟང་སྤྱོད་ནང་ལོགས་ལ་ཡང་ང་རང་ད་ཤི་བ་རྐྱེན་འདི་འདྲ་ཞིག་བྱུང་ཡོང་དུས། པའི་རབ་བྱུང་ན་སངས་རྒྱས་སྣང་བ་མཐའ་ཡས་འོད་དཔག་མེད་ལ་སོགས་པ་མཇལ་ཡག་དང་། དེ་ཡི་ཐོག་ནས་སྐྱེ་བ་ཕྱི་མའི་དག་པའི་ཞིང་དུ་སྐྱེ་བ་ཞིག་ཤོག། དེ་འདྲ་བའི་དག་པའི་ཞིང་དུ་སྐྱེ་ཡག་དེ་ཡང་གཙོ་བོ་དེ། ཐམས་ཅད་མ་ལུས་མངོན་དུ་ད། དེ་སོགས་སྨོན་ལམ་དེ་དག་ཀྱང་ཐམས་ཅད་མ་ལུས་མངོན་དུ། དེ་དག་མ་ལུས་བདག་གིས་ཡོངས་སུ། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། མདོར་བསྡུས་པ་ཡིན་ན་དག་པའི་ཞིང་དུ་སྐྱེས་ནས་མྱུར་བ་ཉིད་དུ་སངས་རྒྱས་ཀྱི་གོ་འཕང་ཅིག་བསྒྲུབས་ནས། ཨ་ནི་འཇིག་རྟེན་ཇི་སྲིད་དུ་གནས་པ་དེ་སྲིད་སེམས་ཅན་ལ་ཡང་ཕན་པའི་རྒྱ་ཆེན་པོ་སྒྲུབ་ཡག་གི་སངས་རྒྱས་གོ་འཕང་ཐོབ་ཡག་གི་ཅིག་ཡོང་བ་ཤོག་ཟེར་ནས་བཟང་སྤྱོད་སྨོན་ལམ་ནང་ལ་ཇི་ལྟར་གསུངས་པ་ནང་བཞིན་དེ་འདྲ་ཞིག་ཡིན་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་། ད་གང་བྱས་སངས་རྒྱས་དེ་དག་གི་ཡེ་ཤེས་རང་སྣང་ལས་གྲུབ་པ་ཟེར་ནའང་འདྲ། སྔོན་ཞིང་དག་སྦྱོར་བ་རླབས་པོ་ཆེ་ཅིག་ལ་བརྟེན་ནས། དག་པའི་ཞིང་ལ་སོགས་པ་སངས་རྒྱས་རེད། སངས་རྒྱས་དེ་དག་སངས་རྒྱས་པ་དང་མཉམ་དུ་རང་གི་ད་ཐུན་མོང་མ་ཡིན་པའི་ཡེ་ཤེས་ཀྱི་རང་སྣང་ནས་གྲུབ་པ་བསོད་ནམས་ལས་ཞིང་ཁམས་དག་པ་ཅིག་གྲུབ་ཡོང་གི་ཡོད་རེད། ཡིན་ན་ཡང་སངས་རྒྱས་འགའ་ཤས་ཀྱི་ཞིང་ཁམས་སྐྱེ་ཡག་དེ་ཧ་ལས་པའི་དཀའ་ལས་ཁག་པོ་གསུང་གི་ཡོད་རེད། ཞིང་ཁམས་དེ་དང་དེ་ལ་སྐྱེ་བ་ལ་ཡང་རྒྱུ་རྐྱེན་ཚོགས་བསོད་ནམས་ཞེ་པོ་ཅིག་རྒྱ་ཆེན་པོ་ཅིག་མེད་པ་ཡིན་ན་ཞིང་དེ་ལ་སྐྱེ་ཡག་དཀའ་ལས་ཁག་པོ། རྒྱུ་རྐྱེན་ལ་ཡིན་པ་ཡིན་ན་ཁ་ཤས་པའི་ལམ་དེ་འདྲ་ཐོབ་ནས་འཕགས་པའི་ལམ་ལ་སོགས་པ་དེ་འདྲ་ཐོབ་ན་མ་གཏོགས་སྐྱེ་མ་ཐུབ་ཡག་འདྲ་པོ། བསོད་ནམས་ཀྱི་རྒྱ་ཆེན་པོ་ཞེ་པོ་ཅིག་གིས་མ་ཁྱོག་པ་ཡིན་ན་སྐྱེ་མ་ཐུབ་ཡག་ད་དེ་འདྲ་ཅིག་གསུང་གི་ཡོད་པ་རེད། དེ་དུས་སངས་རྒྱས་གཞན་གྱི་ཞིང་ཁམས་ལས་རྒྱལ་བ་འོད་དཔག་མེད་ཀྱི་ཞིང་ཁམས་བདེ་བ་ཅན་དེ་ལ་ཡང་སྐྱེ་ཡག་དེ་ལས་སླ་བ་རེད། རེད་པ། དེ་འདྲ་བའི་སྐྱེ་ཡག་དེ་ལས་སླ་བ་ཡིན་པ་དེ་ག་རེ་ཟེར་ན། མགོན་པོ་འོད་དཔག་མེད་ཨ་ནི་སྔོན་དགེ་སློང་ཆོས་ཀྱི་འབྱུང་གནས་ལ་སོགས་པ་སྐུ་སྐྱེ་བཞེས་པའི་སྐབས་ལ་ཡང་ད་ཚོགས་བསོད་ནམས་གྲངས་མེད་པ་ཅིག་བསགས་ན། དེ་འདྲ་བའི་བསགས་པའི་དགེ་བ་དང་ཨ་ནི་བསྔོ་བ་མཛད་པའི་སྐབས་ལ། ད་ག་ནང་བཞིན་ཐུགས་བསྐྱེད་པའི་སྐབས་ལ་སངས་རྒྱས་འཇིག་རྟེན་དབང་ཕྱུག་གི་དྲུང་དུ་ཐུགས་བསྐྱེད་པ་དང་འདི་འདྲས་ཀྱི་སྐྱེ་ཚུལ་གྱི་དབང་གིས་མ་འོངས་པ་ལ་ཡང་པའི་སངས་རྒྱས་པའི་སྐབས་ལ་སངས་རྒྱས་པའི་ཞིང་དེ་ཡང་པའི་འགྲོ་བ་དཔག་ཏུ་མེད་པའི་དོན་རླབས་པོ་ཆེ་ཡོང་ཡང་། སངས་རྒྱས་གཞན་གྱི་ཞིང་ཁམས་ལས་ཀྱང་ལྷག་པའི་ཐོག་ནས་འགྲོ་བ་གྲངས་མེད་པའི་པའི་ཕན་པ་དང་བདེ་བའི་རྒྱུར་འགྲོ་ཡག་དང་འདི་འདྲས་ཀྱི་ད་ཅིག་ཐུགས་ཀྱི་སྨོན་ལམ་དང་འདི་འདྲས་པའི་གཞན་ལས་ལྷག་པ་ཅིག་དང་ཚད་མེད་པའི་མཛད་པའི་འདི་འདྲས་ཐུགས་རྗེ་དང་ནུས་པ་ལ་སོགས་པ་ལ་བརྟེན་ནས་འདི་འདྲས་ཅིག་ཡིན་པ་རེད། འདི་འདྲས་ཡིན་དུས་ག་རེ་བྱས་པས་ན། བདེ་བ་ཅན་ལ་སྐྱེ་ཡག་དེ་སངས་རྒྱས་གཞན་གྱི་ཞིང་ཁམས་སྐྱེ་ཡག་ལས་སླ་བ་ཅིག་བྱས། དེའི་སྒང་ལ་ཡང་ང་རང་ཚོ་བོད་བརྒྱུད་ནང་བསྟན་རྗེས་འཇུག་པ་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཚོ། ཨ་ནི་དེ་བས་པའི་ཐུགས་རྗེས་རྗེས་སུ་ཟིན་པའི་ཐོག་ནས་སྒྲུབ་ཐག་ཉེ་བ་ཅིག་ཆགས་བསྡད་ཡོད་རེད། ད་བདེ་བ་ཅན་དེ་ལ་ཡང་སྐྱེས་པ་ཡིན་ན། འདི་ནས་མར་ངན་སོང་ལ་སོགས་པ་ལ་ཡང་བསྐྱར་ལྷུང་ཡ་མེད་པ། མ་ལྷུང་བ་ཙམ་དུ་མ་ཟད་པའི་མྱུར་བ་མྱུར་དུ་ས་ལམ་རིམ་པར་བགྲོད་པའི་ཐོག་ནས་སངས་རྒྱས་ཀྱི་གོ་འཕང་ལ་སོགས་པ་ཅིག་སྒྲུབ་པ་དང་འདི་འདྲས་ཀྱི་དགོས་སོགས་རླབས་པོ་ཆེ་ཞེ་པོ་ཅིག་གསུང་གི་ཡོད་པ་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡང་ད་ལྟ་རྗེ་རིན་པོ་ཆེ་གིས་ད་གསུང་གི་ནང་ལོགས་ལ་ཡང་ག་རེ་གསུང་གི་ཡོད་རེད་བྱས་པ་ཡིན་ན། རྗེ་རིན་པོ་ཆེའི་གསུང་ད་ལྟ་ཞིང་མཆོག་སྒོ་འབྱེད་ཞུ་ཡ་ཞིག་རེད། ཞིང་མཆོག་སྒོ་འབྱེད་ནང་ལོགས་ལ་མདོ་དང་རྟོགས་པ་དང་གཟུངས་ཐུང་མ་ཕན་ཡོན་གྱི་སྐབས་སུ་བདེ་བ་ཅན་དུ་སྐྱེ་བར་བཀའ་སྩལ་བའི་སྒོ་ནས་ཞིང་དེ་སྐྱེ་བའི་ཐབས་མང་དུ་གསུངས་ཤིང་། དེ་རྣམས་ཀྱང་ད་ལྟར་གྱི་གང་ཟག་རྣམས་ཀྱིས་ཀྱང་སྒྲུབ་པར་མི་ནུས་པ་མི་སྣང་བས་བྱས་ནས་ག་རེ་གསུངས་འདུག་ཟེར་ན། ད་མདོ་དང་དེ་འདྲས་ཀྱི་མང་པོའི་ནང་ལོགས་ལ་བདེ་བ་ཅན་དུ་སྐྱེ་ཡག་གི་དེ་འདྲས་ཀྱི་མང་པོ་གསུང་གི་ཡོད་རེད། དེ་ཡིན་དུས་ད་བདེ་བ་ཅན་དུ་སྐྱེ་ཡག་གི་རྒྱུ་རྐྱེན་དེ་ཚོ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལ་སོགས་པའི་བདེ་བ་ཅན་ལ་སྐྱེ་ཡག་གི་རྒྱུ་དེ་དང་དེ་སྒྲུབ་པ་ཡིན་ན་བདེ་བ་ཅན་ལ་སྐྱེ་གི་རེད་གསུང་ཡག་གི་རྒྱུ་རྐྱེན་དེ་ཚོ། ད་ལྟའི་ང་རང་ཚོ་གི་ལས་དང་པོ་བའི་སེམས་ཅན་སྤྱི་དང་ལྷག་པར་དུ་སྙིགས་མའི་དུས་ཀྱི་ང་དང་ང་ལྟ་བུའི་སེམས་ཅན་དེ་ཚོ་གི་འབད་པ་གཅིག་དང་ཏོག་ཙམ་དོ་སྣང་བྱས་པ་ཡིན་ན། རྒྱུ་དེ་དག་སྒྲུབ་མ་ཐུབ་ཡ་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ཡ་ཨ་ནི་བདེ་བ་ཅན་སྐྱེ་ཡག་གི་རྒྱུ་རྐྱེན་འདི་ཚོ་ཡིན་ན་ཡང་སྒྲུབ་ལས་སླ་པོ་ཡོད་པ། དག་པའི་ཞིང་ཁམས་གཞན་ལ་སྐྱེ་ཡག་གི་རྒྱུ་རྐྱེན་དུ་བསྡུར་བ་ཡིན་ན་ལས་སླ་པོ་ཡོད་པ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་བདེ་བ་ཅན་ལ་སྐྱེ་ཡག་གི་རྒྱུ་རྐྱེན་ག་རེ་རེད་ཟེར་ནས་ཞུས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བདེ་བ་ཅན་གྱི་ཞིང་གི་མདོའི་ནང་ལོགས་ལ་ཡ་རྒྱུ་རྐྱེན་གཙོ་བོ་བཞི་གསུངས་ཡོད་རེད། རྒྱུ་རྐྱེན་བཞི་གསུངས་ཡ་དེ། གཅིག་དེ་ག་རེ་ཟེར་ན། ང་ཚོ་རྒྱུན་དུ་ནས་དེ་བཞིན་གཤེགས་པ་རྒྱལ་བ་འོད་དཔག་མེད་དང་། རྒྱལ་བ་འོད་དཔག་མེད་ཀྱི་ཞིང་ཁམས། བདེ་བ་ཅན་གྱི་ཞིང་ཁམས་ཀྱི་རྣམ་པ་དེ་ཡང་ནས་ཡང་དུ་སྒོམ་དགོས་རེད། ཡང་ནས་ཡང་དུ་བསམ་བློ་བཏང་དགོས་རེད་ཟེར་དེ་རྒྱུ་རྐྱེན་གཅིག་རེད། ད་དེ་ག་རེ་གསུང་དགོས་རེད་ཟེར་ན། ང་ཚོ་ཡང་ནས་ཡང་དུ་མགོན་པོ་འོད་དཔག་མེད་ཟེར་ཡ་དེ་ཅིག་སེམས་ཀྱི་ནང་ལ་ཡང་དྲན། མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ། དེ་བཞིན་དུ་བདེ་བ་ཅན་གྱི་ཞིང་ཁམས་ཟེར་དེ་ད་ང་ཚོས་དངོས་སུ་སྒྲུབ་མྱོང་ཡོད་མ་རེད། ད་ལྟ་མཇལ་ཡོད་མ་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དང་སྔོན་གྱི་སྐྱེས་བུ་དམ་པ་རྣམ་པ་ཚོ་གིས་རེད་བ། བདེ་བ་ཅན་གྱི་ཞིང་ཁམས་སྐོར་མང་པོ་གསུངས་ཡོད་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་འོད་དཔག་མེད་ཀྱི་ཞིང་གི་མདོ་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་རྗེ་རིན་པོ་ཆེ་གི་གསུང་འདི་འདྲ་མང་པོ་ཡོད་རེད། དེ་ཚོའི་ནང་ལོགས་ལ་ཡང་བདེ་བ་ཅན་གྱི་དབྱིབས་ག་འདྲས་ཡིན་པ། བཀོད་པ་ག་འདྲས་ཡིན་པ། འདིའི་ནང་ལོགས་ལ་ཡང་ད་མཚོ་ག་འདྲས་ཡོད་པ། ཤིང་ག་འདྲས་ཡོད་པ་མཚོན་པའི་གསལ་ཞིང་གསལ་པོ་གསུངས་ཡོང་དུས། དེ་ཚོ་ཅིག་མཇལ་ནས། ཨོ་ད་བདེ་བ་ཅན་གྱི་ཞིང་ཁམས་ཟེར་དུས་འདི་འདྲས་རེ་ཞིག་ཡོད་རེད་བསམ་བསམ་ཅིག་སོ་སོ་གི་རེད་བ། ཚིག་དེ་དག་མཇལ་བའི་ཐོག་ནས་ཅིག་དོན་སྤྱི་རེ་ཅིག་ཤར་ནས། དེ་ནས་ཡང་ནས་ཡང་དུ་བདེ་བ་ཅན་དེ་ཚོ་ཕར་ཡིད་ལ་བྱེད་ཡ་འདྲ་བོ། འོ་འདུག་སེ་བྱས། འདིའི་ཐོག་ལ་འདི་འདྲས་ཅིག་བྱས། ད་བདེ་བ་ཅན་སྐྱེ་ཡག་གི་རྒྱུ་རྐྱེན་འདི་རེད། དེ་ནས་གཉིས་པ་དེ། འོ་དགེ་བའི་རྩ་བ་དཔག་ཏུ་མེད་པ་སྐྱེ། དགེ་བའི་རྩ་བ་མང་པོ་སྐྱེ་བ་ཟེར་དེ་རེད། ད་དགེ་བ་བསགས་ཡག་དེ་རེད། སོ་སོའི་ངོས་ནས་མི་དགེ་བཅུ་སྤོང་ཡག་གིས་མཚོན་པའི་དགེ་བ་བཅུ་སྒྲུབ་ཡག་གིས་མཚོན་པའི། དེ་བཞིན་དུ་ཕྱག་མཆོད་འབུལ་བྱེད་ཡག་ཨ་ནི་ཅིག་གཟུངས་སྔགས་བགྲང་ཡག་རེད་བ། ད་ག་ནང་བཞིན་གྱི་ཕྱག་འཚལ་སྐོར་སྦྱོང་བྱེད་ཡག་གིས་མཚོན་པའི་ད་དགེ་བ་ག་རེ་ཞིག་བསགས་པ་ཡིན་ན་ཡང་དེ་གཅིག་བྱས། འདིའི་སྒང་ལ་དམིགས་བསལ་མགོན་པོ་འོད་དཔག་མེད་ཀྱི་སྒོམ་བཟླས་བྱེད་ཡག་དང་། མགོན་པོ་འོད་དཔག་མེད་ཀྱི་གཟུངས་སྔགས་ཨོཾ་ཨ་མི་དྷེ་ཝ་ཧྲཱིཿ་ལ་སོགས་པའི་གཟུངས་སྔགས་བགྲང་ཡག་ལ་སོགས་པ་དེ་བདེ་བ་ཅན་སྐྱེ་ཡག་གི་རྒྱུ་རྐྱེན་དགེ་བའི་རྩ་བ་མང་དུ་སྐྱེ་ས་འདི་གཅིག་རེད། ད་མདོར་བསྡུས་ན་དགེ་བའི་རྩ་བ་བསོད་ནམས་བསགས་ཡག་མགོན་པོ་འོད་དཔག་མེད་ཀྱི་གཟུངས་སྔགས་བགྲང་ཡག་འོ་འདི་ཚོ་བདེ་བ་ཅན་སྐྱེ་ཡག་གི་རྒྱུ་རྐྱེན་གཉིས་པ་དེ་རེད། དེ་ནས་རྒྱུ་རྐྱེན་གསུམ་པ་དེ་ལ་ཡང་བྱང་ཆུབ་ཀྱི་སེམས་སྒོམ་དགོས་ཡག་དེ་གསུངས་ཡོད་རེད། ད་ལྟ་བདེ་བ་ཅན་གྱི་ཞིང་གི་མདོའི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱུ་རྐྱེན་བཞི་གསུངས་པའི་ནང་རྒྱུ་རྐྱེན་གསུམ་པ་དེ་གཅིག་དེ་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་དེ་གསུངས་ཡོད་རེད། དེ་ལ་ཡང་སྔོན་གྱི་སྐྱེས་བུ་དམ་པ་དང་ད་རྗེ་རིན་པོ་ཆེ་དང་མང་པོ་ཅིག་གིས་བདེ་བ་ཅན་ལ་སྐྱེས་པ་ལ་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་འདི་འདྲ་ཅིག་བྱས་པ་དེ་ད་དཔེ་ཕུན་སུམ་ཚོགས་པའི་ཡན་ལག་དཔེ་ཞེ་པོ་ཅིག་རེད། ད་ཡིན་ན་ཡང་བདེ་བ་ཅན་ལ་སྐྱེ་བ་ལ་ཡང་ཡིན་གཅིག་མིན་གཅིག་ད་བྱང་ཆུབ་ཀྱི་སེམས་ཞེ་པོ་ཅིག་སྒོམ་ཡག་དང་རྒྱུད་ལ་སྐྱེ་དགོས་ཡག་ངེས་པར་དུ་ཡོད་མ་རེད། བདེ་བ་ཅན་ལ་སྐྱེ་མཁན་གྱི་ཉན་རང་རིགས་ཅན་གྱི་གང་ཟག་མང་པོ་ཡོད་རེད། བྱང་ཆུབ་སེམས་སྒོམ་ཡག་དང་འདི་འདྲ་བྱས་ན་ཕུན་སུམ་ཚོགས་པའི་རྒྱུ་རྐྱེན་ཅིག་རེད་ཅེས་འདི་གསུངས་ཡོད་རེད། དེ་ནས་བཞི་པ་དེ། སྨོན་ལམ་གདབ་ཡག་དེ་གསུང་གི་ཡོད་རེད། དེ་ཡིན་དུས་ད་ཡང་ནས་ཡང་དུ་སོ་སོས་བདེ་བ་ཅན་ལ་སྐྱེ་ཡག་གི་སྨོན་ལམ་འདེབས་དགོས་ཡག་དགེ་བ་བསགས་བཞག་པ་དང་རེད་བ། ཚོགས་བསགས་བཞག་པ་དེ་དག་བདེ་བ་ཅན་ལ་སྐྱེ་ཡག་ལ་ཡང་བསྔོ་བ་བྱེད་ཡག་འོ་འདི་ཆགས་རེད། བསྔོ་བ་སྨོན་ལམ་བྱེད་ཡག་དེ་གཅིག་རེད། དེ་ཡིན་དུས་བདེ་བ་ཅན་ལ་སྐྱེ་ཡག་གི་རྒྱུ་བཞི་གསུངས་པའི་ནང་ནས་ རེད་བ། རྒྱུ་རྐྱེན་དང་པོ་དེ་ཡང་བསྐྱར་ཅིག་ཞུས་བཞག་ན། རྒྱུན་དུ་ནས་རྒྱལ་བ་འོད་དཔག་མེད་སྒོམ་ཡག་བདེ་བ་ཅན་གྱི་ཞིང་ཁམས་འདི་ཚོ་རྣམ་པ་བསམ་བློའི་ནང་བཏང་ཡག་དེ་གཅིག་བྱས། དེ་ནས་རྒྱུ་རྐྱེན་གཉིས་པ་དེ་དགེ་བའི་བསོད་ནམས་བསགས་ཡག་དང་འོད་དཔག་མེད་ཀྱི་གཟུངས་སྔགས་བགྲང་ཡག་ལ་སོགས་པ་དེ་ཚོ་གཅིག་ཆགས་ཡོད་རེད། དེའི་སྒང་ལ་ཕུན་སུམ་ཚོགས་པའི་ཡན་ལག་གི་རྒྱུ་གཅིག་དེ་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་དེ་གཅིག་ཆགས་ཡོད་རེད། དེ་ནས་བཞི་པ་དེ་རང་གི་དགེ་བའི་བསོད་ནམས་བསགས་པ་དང་དེ་ཚོ་མགོན་པོ་དེ་ལ་བརྟེན་ནས་མགོན་པོ་འོད་དཔག་མེད་ཀྱིས་རྗེས་སུ་བཟུང་བ་དང་བདེ་བ་ཅན་ལ་སྐྱེ་ཡག་གི་བསྔོ་བ་སྨོན་ལམ་བྱེད་ཡག་དེ་འདི་ཡིན་པ་རེད། འདི་འདྲ་ཅིག་པའི་རྒྱུ་རྐྱེན་རྣམ་པར་དག་པ་ཅིག་ང་རང་ཚོ་ངོས་ནས་སྒྲུབ་བྱས་པ་ཡིན་ན། དེ་ལ་བརྟེན་ནས་བདེ་བ་ཅན་ལ་སྐྱེ་ཐུབ་ཀྱི་རེད་བྱས་ནས། རྗེ་རིན་པོ་ཆེ་གི་གསུང་གི་ནང་ལོགས་འདི་གསུངས་ཡོད་རེད། དེར་སྐྱེའོ་ཞེས་གསུངས་པ་རྣམས་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱུ་རྐྱེན་དེ་དག་ཡག་པོ་ཅིག་བསྒྲུབས་ནས་འདི་འདྲ་བྱས་པ་ཡིན་ན་བདེ་བ་ཅན་ལ་སྐྱེ་གི་རེད་གསུངས་བཞག་ཡ་དེ་རྒྱལ་བའི་ཡེ་ཤེས་དཔང་དུ་བྱས་ཏེ་ད་སངས་རྒྱས་ཀྱི་གསུང་ཚད་མ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཐེ་ཚོམ་ཅུང་ཟད་ཀྱང་མི་བྱེད་པ་ཡིད་ཆེས་པ་ཤིན་ཏུ་གལ་ཆེའོ་ཟེར་ནས་སོ་སོའི་ངོས་ནས་དེ་ཚད་མར་བྱས་ནས། ཨོ་ད་བདེ་བ་ཅན་ལ་སྐྱེ་གི་རེད་བསམ་པའི་ཡིད་ཆེས་བྱེད་ཡ་དཔེ་གལ་ཆེན་པོ་རེད། རྒྱུ་རྐྱེན་འདི་ཚོ་ཡག་པོ་ཅིག་ཚང་ན་སྐྱེ་གི་རེད་བྱས་ནས་ཇི་ལྟར་གསུངས་པ་ནང་བཞིན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་འདི་ལྟ་བུའི་ད་སྔོན་གྱི་སྐྱེས་བུ་དམ་པ་མང་པོ་གིས་གལ་ཆེན་པོ་གནང་བསྡད་ཡ་དེ་རེད་བ། བདེ་བ་ཅན་ལ་སྐྱེ་ཡ་དང་མགོན་པོ་འོད་དཔག་མེད་ཀྱིས་རྗེས་སུ་བཟུང་ཡ་དང་དེ་གནད་འགག་ཆེན་པོ་ཡིན་པ་དང་། ད་མགོན་པོ་འོད་དཔག་མེད་ཀྱིས་ཉམས་ལེན་བྱེད་ཡ་ཟེར་ཡ་དེ་ད་བདེ་བ་ཅན་ལ་སྐྱེ་ཡ་ཟེར་དེ་གཅིག་པོ་མ་ཡིན་པ། ཨ་ནི་མགོན་པོ་འོད་དཔག་མེད་ཀྱི་ལ་བརྟེན་ནས། འོ་ཡ་ད་ཅིག་གི་ཉམས་ལེན་གྱི་གནད་གཞན་དང་གཞན་མང་པོ་བྱས་དེ་འདྲ་ཡོད་པ་རེད། འོ་ཡ་ད་དེ་འདྲ་ཅིག་ཡིན་པ་བྱས་དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་ལྟ་བུའི་བདེ་བ་ཅན་གྱི་མགོན་པོ་རྒྱལ་བ་འོད་དཔག་མེད་ཀྱི་རྗེས་གནང་འབུལ་བར་བྱེད་པ་ལ་ཡང་། སློབ་མའི་ངོས་ནས་བླ་མ་ལ་ཡང་རྗེས་གནང་གནང་རོགས་གནང་ཞེས་ནི་གསོལ་བ་འདེབས་དགོས་པ་རེད། དེ་ཡིན་དུས་ཙམ་པ་ལ་གསོལ་བ་འདེབས་པའི་ཚིག་དེ་རྗེས་ཟློས་གནང་ཤོག་ཨ། ཅེས་མགོན་པོ་འོད་དཔག་མེད་ལ་ཡང་རྩེ་གཅིག་ཏུ་དམིགས་པའི་དད་པ། དེ་བཞིན་དུ་སྐྱབས་གནས་དཀོན་མཆོག་གསུམ་ལ་ཡང་སྙིང་ཐག་པ་ནས་སྐྱབས་སུ་འགྲོ་བ་སེམས་པའི་སྐྱབས་འགྲོ་རྣམ་པར་དག་པ་ཅིག་དང་། འོ་ཡ་ད་ཡིད་ཆེས་ཀྱི་ཡིད་ཆེས་དང་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སྤྱིར་ང་རང་ཚོས་ཆོས་སྒྲུབ་པའི་སྐབས་ལ་ཡང་། དད་པ་སྔོན་འགྲོ་མ་དང་སྐྱེས་པ་སྟེ། ཡོན་ཏན་ཐམས་ཅད་བསྲུང་ཞིང་འཕེལ་བར་བྱེད། ཅེས་གསུངས་པ་ནང་བཞིན་གྱི་དད་པ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་མི་འབྱུང་སྟེ་བྱས་ནས། སོ་སོའི་བསམ་བློའི་ནང་ལོགས་ལ་ཡང་ཅིག་སོ་སོས་གང་སྒྲུབ་པར་བྱེད་པའི་ཆོས། ཡང་ལྷ་རེ་ཞིག་བསྒོམ་པ་ཡིན་ན་གང་བསྒོམ་པར་བྱ་བའི་ལྷ་དང་བཅས་པ་ལ་ཡང་དད་པ་དང་ཡིད་ཆེས་མེད་པ་ཡིན་ན། དེ་ལ་བརྟེན་ནས་གྲུབ་འབྲས་ཆེན་པོ་ཐོན་གྱི་མ་རེད་ཅེས་གསུང་གི་འདུག་དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་མི་འབྱུང་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ། ས་བོན་ཕར་བཏབ་དགོས་བྱས་པ་ཡིན་ན་ཡང་བཏབ་ཡག་གི་ས་བོན་དེ་འཕྲོ་བརླག་བྱས་ནས་མེ་ཡིས་ཚིག་པ་དང་འདི་འདྲ་ཅིག་ཡིན་པ་ཡིན་ན། ཕར་ག་ཚད་ཅིག་བཏབ་དགོས་བྱས་པ་ཡིན་ན་ཡང་དེ་ལ་མྱུ་གུ་སྔོན་པོ་འབྲས་བུ་སྟོན་ཐོག་སྐྱེ་ཐུབ་ཀྱི་མ་རེད་ཅེས་འདི་གསུང་གི་ཡོད་པ་རེད། དེ་བཞིན་དུ་ང་རང་ཚོ་དད་པ་གལ་ཆེན་པོ་རེད། ད་དད་པ་དེ་ཡང་ཤེས་ནས་དད་པ་ཅིག་ཐོབ་པ་ཡིན་ན་ད་ཡིན་ད་ཡིན་ཞེ་དྲག་གལ་ཆེན་པོ་རེད། མ་མཐའ་ཚུན་ཆད་ནས་ད་ཁོ་སོ་སོ་ཞེ་པོ་ཅིག་གཏིང་ཟབ་པོ་མ་ཤེས་པ་ཡིན་ན་ཡང་ཨ་ནི་ཡིད་ཆེས་པའི་དད་པ་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རེད་བ། དེ་འདྲ་ཡིན་དུས་དད་པ་དང་དེ་འདྲ་གི་མོས་གུས་དེ་ཚོ་སྤྱིར་ཆོས་སྒྲུབ་པའི་སྐབས་ལ་གལ་ཆེན་པོ་རེད། ལྷག་པར་དུ་གསང་སྔགས་མོས་པས་སྒྲུབ་ཟེར་ནས་ཇི་ལྟར་གསུངས་པ་ནང་བཞིན་གྱི་ད་ད་ལྟ་རྗེས་གནང་དང་དེ་ཚོ་སྔགས་ཀྱི་ཆོས་སྐོར་ཞིག་ཡིན་པ་ཡིན་དུས། རྗེས་གནང་ཞུས་ནས་བྱིན་རླབས་ཞུགས་ཡག་དང་དངོས་གྲུབ་ཐོབ་ཡག་དང་། དེ་ལ་བརྟེན་ནས་ད་བག་ཆགས་ཁྱད་པར་ཅན་བཞག་ཡག་དང་ནུས་པ་ཁྱད་པར་ཅན་བཞག་དང་མ་བཞག་ཟེར་ཡག་དེ་ཡང་གཅིག་དེ་སོ་སོའི་མོས་གུས་ལ་ཡང་རག་ལས་ཀྱི་ཡོད་རེད། རེད་བ། དེ་ཚོ་གང་ཐུབ་གནང་ཤོག་མོས་གུས་དེ་སྐྱེ་རོགས་གནང་། སྔོན་མ་དེ་རྣམ་པ་ཚོ་ཙ་རི་ཟེར་ནས་མཁྱེན་གྱི་ཡོད། ཙ་རི། ཙ་རི་གནས་ཟེར་དེ་མཁྱེན་གྱི་ཡོད་པས། རེད་བ། བོད་ལ་ཡ་ལྷོ་ཁ་དང་ད་ཅིག་བལ་ཡུལ་ཐག་ཉེ་པོ་རེད། ད་དེའི་ཕྱོགས་དུ་བ་ཡ་ཙ་རི་ཟེར་ནས་གནས་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད། རེད་བ། ད་གནས་དེ་བདེ་མཆོག་གི་གནས་ཆགས་བསྡད་ཡོད་རེད། སྔོན་མ་ཙ་རི་དང་འདི་གའི་དེ་ད་ཅིག་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་དང་འགྲོ་མགོན་གཙང་པ་རྒྱ་རས་ལ་སོགས་པ་དང་ད་མང་པོ་ཅིག་སྐྱེས་བུ་དམ་པ་མང་པོ་ཅིག་གི་གནས་བདེ་མཆོག་གི་གནས་ཡིན་པ་དང་འདི་འདྲས་ཀྱི་གནས་སྒོ་ཕྱེ་ནས་འདི་འདྲས་ཅིག་གནང་ནས་དེ་ནས་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡང་རིས་སུ་མ་ཆད་པའི་ཚང་མས་ པའི་གནས་དེ་རྩ་ཆེན་པོ་བརྩིས་ནས་བདེ་མཆོག་གི་གནས་དང་དེ་འདྲ་ཞིག་བརྩི་གི་ཡོད་རེད། ད་ཙཱ་རི་དང་དེའི་གཡས་གཡོན་ལ་གངས་དཀར་ཏི་སེ་དང་ལབ་ཕྱེ་དེ་དེ་བར་ལ་ལབ་ཕྱེ་རེད། དེ་ནས་ཙཱ་རི་རེད། དེ་དུས་བདེ་མཆོག་གི་སྐུ་གསུང་ཐུགས་གསུམ་གྱི་གནས་དང་དེ་རྩ་ཆེན་པོ་ཞེ་པོ་ཞིག་བརྩི་གི་ཡོད་རེད་བ། དེ་ཡིན་དུས་ཨ་ནི་ཙཱ་རི་ལ་ཡང་ནམ་རྒྱུན་ཙཱ་རི། རི་སྐོར། བར་སྐོར། ཨ་ནི་ད་ག་ནང་བཞིན་གྱི་དེ་རེད་བ། ད་ཙཱ་རི་རོང་སྐོར་ཟེར་གྱི་རེད་བ། རི་སྐོར་བྱས། རྩེ་སྐོར་བྱས། བར་སྐོར་བྱས། ད་རོང་སྐོར་ཟེར་ནའི་འདྲ། རི་སྐོར་ཟེར་ནའི་འདྲ། ཙཱ་རི་དེ་ལ་སྐོར་ར་ཆེ་འབྲིང་ཆུང་གསུམ་བརྒྱབ་ནས་ད་སྔོན་མ་ཡིན་ན་ཟླ་བ་མང་པོ་གོམ་པ་བརྒྱབ་ནས་དེ་བ་གནས་སྐོར་ལ་འགྲོ་གི་ཡོད་རེད། ད་དེ་རིང་ཁ་སང་ཡིན་ན་ཉི་མ་མང་པོ་འགོར་གྱི་ཡོད་རེད། དེ་ཡིན་དུས་ཙཱ་རི་དེ་གནས་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ད་དེ་འདྲ་ཅིག་ཡིན་དུས། བོད་ལ་ཡ་དུ་བ་ཅིག་ས་ཆ་ཅིག་ནས་ད་ཨ་མ་ལགས་སྙིང་རྗེ་ཙཱ་རི་ལ་ཡ་གནས་སྐོར་ཅིག་འགྲོ་ཡ་བྱུང་ན་བསམ་ནས་ཨ་མ་ལགས་དགུང་ལོ་བགྲེས་པོ་ཅིག་ཡོད་ས་རེད་བ། ད་ཡིན་ན་ཡང་ཙཱ་རི་དེ་ཐག་རིང་པོ་ཞེ་པོ་བྱས། སྔོན་མ་ཡིན་ན་མོ་ཊ་ཡོད་མ་རེད། གནམ་གྲུ་དང་སྦག་སྦག་ཡོད་མ་རེད། དེ་ཡིན་དུས་ཨ་ནི་ཞེ་པོ་འགོར་གྱི་ཡོད་རེད་བ། ད་སོ་སོའི་ཕ་ཡུལ་ནས་ཙཱ་རི་དུ་བ་མཇལ་ག་འགྲོ་ན་ཟླ་བ་མང་པོ་འགོར་གྱི་ཡོད་རེད། འདི་ག་ནས་ཨ་མ་ལགས་དེ་དགུང་ལོ་བགྲེས་པོ་བྱས། དེ་འདྲས་ཡིན་དུས་ཙམ་པ་ལ་ཉི་མ་གཅིག་ཨ་མ་ལགས་ཡོད་སའི་ཡུལ་དེ་ནས་ཨ་ནི་མི་ཁ་ཤས་ཤིག་མི་གཉིས་མེད་འགྲོ་ཕར་ཙཱ་རི་མཇལ་ག་འགྲོ་ཡག་གི་སྐད་ཆ་ཅིག་ཨ་མ་ལགས་ཀྱིས་གོ་བ་རེད། གོ་ནས་ཨ་མ་ལགས་དཔེ་དགའ་པོ་བྱུང་ནས། ད་བོད་སྔོན་མ་ཡིན་ན་ལམ་ཐག་རིང་པོ་ཡིན་དུས། ཡང་ཙཱ་རི་མཇལ་ཟེར་དུས་མི་ལས་སླ་པོ་འགྲོ་ཆོག་ཆོག་ཡོད་མ་རེད་བ། དེ་ཡིན་དུས་ཨ་ནི་ཙཱ་རི་མཇལ་ག་འགྲོ་ཡ་ཞིག་སྐད་ཆ་གོ་ཡིན་དུས་ཙམ་པ་ལ་ཨ་མ་ལགས་དགའ་ཐག་ཆོད་ནས། ཙཱ་རི་མཇལ་ག་འགྲོ་མཁན་དེ་ཚོ་ལ་ཡ་ཙཱ་རི་མཇལ་ག་འགྲོ་ཡ་ཡིན་པས་ལབ་དུས་ཨོ་ཡིན་ལབ་དུས་ད་དཔེ་ཞེ་པོ་ཡག་པོ་བྱུང་སོང་། ད་དཔེ་ང་རང་འགྲོ་ཡ་བྱུང་མ་སོང་། དེ་ཡིན་དུས་ཙམ་པ་ད་ཁྱེད་རང་གཉིས་དུ་ཙཱ་རི་མཇལ་ག་འགྲོ་ཡ་དེ་ཞེ་པོ་ཅིག་གི་སྐལ་བ་བཟང་པོ་རེད། དཔེ་ཡག་པོ་རེད། དེ་འདྲས་ཡིན་དུས་ད་ཙཱ་རི་ལ་ཡ་མཇལ་ནས་ཨ་ནི་ཙཱ་རི་ཡིན་ནས་གནས་ཀྱི་དེ་ནས་ད་དད་པའི་རྟེན། ད་རྡོ་ང་ཚོ་ནམ་རྒྱུན་གནས་སྐོར་གལ་ཆེན་པོ་འགྲོ་དུས་ས་སྣ་ཆུ་སྣ་རྡོ་སྣ་ས་དེ་འདྲ་ཟེར་གྱི་ཡོད་བ། ཅིག་གནས་རྩ་ཆེན་པོ་ན་ས་ཆུང་ཆུང་འཁྱེར་ཡོང་ཡ། དད་པའི་རྟེན་ལ་ཆུ་རེ་ཞིག་འཁྱེར་མ་འཁྱེར་ཡོང་ཡ། དེ་ནང་བཞིན་གྱི་གནས་དེ་ནས་དད་པའི་རྟེན་ལ་ཡ་ད་རྡོ་ཅིག་འཁྱེར་ཡོང་རོགས་བྱེད་བྱས་ནས་འདུག་མངགས། མངགས་པའི་ཐོག་ལ་ཡ་ཁོ་གཉིས་གཉིས་ཡ་ཟ་ཡ་དང་དེ་འདྲ་མང་པོ་ཞིག་ཨ་མ་ལགས་དཀའ་ལས་བརྒྱབ་ནས་བསྐུར་ནས་རེད་བ། བསྐུར། ཨ་ནི་ཁོ་གཉིས་ཨ་མ་ལགས་བསྐུར་མགྱོགས་དེ་ཚོ་བ། ཁྱེད་ཨ་མ་ལགས་ཀྱི་བསྐུར་མགྱོགས་དེ་ཚོ་ཟས་དུ་འགྲོ་ནས་ཙཱ་རི་གནས་སྐོར་ཕྱིན། ཨ་མ་ལགས་མངགས་པ་དེ་རེད་བ། རྡོ་འཁྱེར་ཡ་དེ་བརྗེད་པ་རེད། ད་སྙིང་རྗེ་ཨ་མ་ལགས་དེ་ཁོ་གཉིས་གཉིས་དེ་ད་ག་དུས་ཡོང་གི་ཡོད་ན་བསམ་ནས་སྒུག་ནས་རེད་བ། ད་གཙོ་བོ་ཁོ་གཉིས་ཡོང་པ་ཡིན་ན་ཙཱ་རི་གི་གནས་ནས་དད་པའི་རྟེན་དེ་འདྲ་འཁྱེར་དགོས་རེད་བསམ་ནས་ད་དེ་བས་སྒུག་སྒུག་སྒུག་ཁང་པའི་སྒང་ལ་ཐོན་ནས་བལྟས་བསྡད་དགོས་རེད། ཁོ་གཉིས་ཡོང་ཡ། བྱས། ཉི་མ་གཅིག་བལྟས་བསྡད་དུས་ད་ཁོ་གཉིས་གཉིས་འཁོར་ཡོང་གི་ཡོད་རེད། འཁོར་ནས་ཁོ་གཉིས་སྣང་མེད་ཡིན་དུས་གཅིག་ལྟ་དུས་ཨ་མ་ཁང་པའི་སྒང་ནས་མར་བལྟས་བསྡད་ཡོད་རེད། ད་བལྟས་བསྡད་དུས་ད་ག་རེ་བྱས་རེད་ཟེར་ན་ཁོ་གཉིས་ཧོབ་ཏེ་དྲན་པ་རེད། ད་རྡོ་འཁྱེར་ཨ་མས་མངགས་པ་དེ་རེད་བ། ཟ་ཡ་ཧུར་ཐག་ཟས་ཚར་བ་རེད། ད་རྡོ་འཁྱེར་ཡ་དེ་ཧོབ་ལྷང་ང་དྲན་པ་རེད། ད་དྲན་དུས་ད་དཔེ་བསགས་སོང་བསམ་ནས་ད་ཨ་མ་སྙིང་རྗེ་རྒན་གོག་དེ་གི་ཞེ་པོ་མངགས་པ་རེད། མངགས་པའི་ཐོག་ལ་ཡ་ལམ་རྒྱགས་མང་པོ་སྤྲད་ཚར་བ་རེད། དེ་ཡིན་དུས་ད་འཁྱེར་མེད་ཟེར་ན་ཨ་མ་བློ་ཕམ་འགྲོ་གི་རེད། ཕྱོགས་གཅིག་ནས་ངོ་ཚ་པོ་རེད་ཅེས་བྱས། དེ་འདྲའི་བྱེད་དུས་ཙམ་པ་ལ་ཨ་ནི་ཨ་མས་མ་མཐོང་ས་དུ་བ་དེའི་གཡས་གཡོན་དུ་བ་ནས་རྡོ་ཅིག་ཡར་ལེན། ཨ་ནི་རྡོ་དེ་དཔེ་རྩ་ཆེན་པོ་རེད་བྱས་པ་ཅིག་ཁོ་ཚོ་དེ་རེད་རེད་ཅིག་ད་ཁ་བཏགས་རེ་ཞིག་མེད་འགྲོ་ཅིག་བསྒྲིལ། དེ་བ་ཅིག་འཁྱེར་ནས་ཡོང་བ་བྱས་པ་རེད། དེ་ནས་ཨ་མ་ཡོད་སར་སླེབས་ནས་ཨ་ནི་ཨ་མ་གིས་ད་ཨོ་ད་ཙཱ་རི་གནས་སྐོར་ག་འདྲ་བྱུང་སོང་། ད་ཡག་པོ་བྱུང་སོང་བ་བྱས། དེ་ནས་ཨ་མ་ལ་ཡག་པོ་ད་ཁྱེད་རང་གིས་མངགས་པའི་རྡོ་དེ་དེ་འཁྱེར་ཡོད་ད་ཟེར་བ་བྱས་ནས་ཨ་མ་ལ་ཡ་རྩ་ཆེན་པོ་རེ་བྱས་ཕུལ། ཨ་མ་སྤྲད་པ་རེད། དེ་ཡིན་དུས་ཨ་ནི་སྙིང་རྗེ་ཨ་མ་དེ་དངོས་གནས་དྲང་གནས་ད་རྡོ་དེ་ཙཱ་རི་གི་པའི་བདེ་མཆོག་གི་གནས་འདི་ནས་ད་པའི་ཡོད་པའི་ད་རྡོ་དེ་འདྲ་ཞིག་རེད་བསམ་ན་དད་པའི་རྟེན་ལ་ཡ་ད་རྡོ་དེ་ཡ་བཞག་ན་འདི་ལ་མཆོད་པ་ཕུལ། གསོལ་བ་བཏབ། དེ་འདྲའི་བྱས་ནས་ད་ལོ་ནས་ལོ་གསོལ་བ་བཏབ་མཆོད་པ་ཕུལ་ཞེ་པོ་ཅིག་བྱས་ཡིན་དུས་གང་འཚམ་ནས་རྡོ་དེ་ནས་བདེ་མཆོག་ཡབ་ཡུམ་ཟེར་གྱི་རེད་བ། ཡབ་བདེ་མཆོག་ཡུམ་ད་རྡོ་རྗེ་ཕག་མོ་ཟེར་གྱི་རེད། དེ་ཡིན་དུས་འདི་འདྲ་བའི་ཡུམ་རྡོ་རྗེ་ཕག་མོ་ཅིག་རང་བྱོན་ལ་བྱུང་ནས། རྡོ་དེ་ཙཱ་རི་ནས་མ་རེད། སོ་སོའི་ནང་གི་མ་ཟེར་ནས་འཁྱེར་ཡོང་བ་རེད། ད་ཡིན་ན་ཡང་དད་པ་ཤུགས་ཆེ་དྲགས་ནས། དེ་ཡིན་དུས་འདི་ནས་པའི་རྡོ་རྗེ་ཕག་མོ་འདི་འདྲའི་ཅིག་རང་བྱོན་ལ་བྱོན། ད་འདི་འདྲའི་ཅིག་བྱོན་ཡོང་དུས་ནས་ཨ་མ་པའི་དེ་བས་པའི་དད་པ་ཆེར་སྐྱེས་ནས་ད་དུང་གསོལ་བ་བཏབ་པའི་སྨོན་ལམ་བརྒྱབ་དད་པ་སྦྱངས་ཤུགས་བྱས་ནས་ཨ་ནི་སྐུ་དེ་ནས་ད་དུང་མར་བདུད་རྩི་འདྲ་བོ་ཆུ་འདྲ་བོ་འདི་འདྲ་བབས་ཡོང་། འདུག་ཟེར་ད་དད་པ་ཆེ་རུ་ཆེ་རུ་ཆེ་འདི་འདྲ་བྱས་ནས་ཨ་ནི་ཉི་མ་གཅིག་ཨ་མ་པ་ཚེ་ལས་འདས་པའི་སྐབས་ལ་ཡིན་ན་ཡང་རྟགས་མཚན་མ་ཞེ་པོ་ཅིག་ཐོག་ནས་དག་པ་མཁའ་སྤྱོད་ལ་གཤེགས་པའི་འདི་འདྲའི་གཏམ་རྒྱུད་ཡོད་པ་རེད། རེད་བ། འདི་ཡིན་དུས་ཙམ་པ་ལ་ད་ང་ཚོ་དད་པ་ཟེར་ཡ་དེ་ཞེ་པོ་གལ་ཆེན་པོ་རེད། རེད་བ། ནམ་རྒྱུན་ང་ཚོས་གསུང་གི་ཡོད་བ། དད་པ་མེད་ན་ཁ་ཤས་བླ་མ་དང་ནི་གུས་པ་མེད་ན་ཨ་ནི་སངས་རྒྱས་ཉིད་ལ་བསྟེན་ཡང་མི་ཕན་གསུང་ཡ་ལ་སོགས་པ་རེད། དཔེར་ན་དགེ་བའི་བཤེས་གཉེན་ཅིག་ལ་བསྟེན་པ་ཡིན་ན་ཡང་འདྲ། ད་ག་ནང་བཞིན་གྱི་ཅིག་ཆོས་ཉམས་ལེན་ཅིག་བྱས་པ་ཡིན་ན་འདྲ། དད་པ་མེད་པ་ཡིན་ན་གྲུབ་འབྲས་ཞེ་དྲག་ཐོན་གྱི་མ་རེད། དད་པ་མེད་པ་ཡིན་ན་ཅིག་དངོས་གནས་ཀྱི་སོ་སོ་ལ་མར་གསུང་མཁན་ཡིན་ན་ཡང་འདྲ། དེ་སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན་ཡང་སངས་རྒྱས་ཅིག་ཡིན་པ་ཡིན་ན་ཡང་སོ་སོའི་ངོས་ནས་དེ་ལ་ཡིད་ཆེས་དད་པ་མེད་ན་བྱིན་རླབས་ཞུགས་ཡོང་ཡ་གང་ཡང་ཡོད་མ་རེད། སངས་རྒྱས་ཀྱིས་དངོས་སུ་བསྟན་པ་ཡིན་ན་ཕན་གྱི་མ་རེད། རེད་བ། སངས་རྒྱས་ཀྱིས་གསུངས་བཞག་པ་དེ་ཞེ་པོ་ཅིག་ཟབ་མོ་དང་སོ་སོ་སློབ་སྦྱོང་བྱེད་ཡ་དེ་ཟབ་པོ་ཞེ་པོ་ཅིག་ཡིན་པ་ཡིན་ན་སོ་སོའི་ངོས་ནས་དད་པ་དང་མོས་གུས་ཀྱིས་མ་འདང་བ་ཡིན་ན་ཞེ་དྲག་གང་ཡང་ཡོང་ཡ་གང་ཡང་མེད་པ་རེད། རེད་བ། དེ་འདྲ་ཡིན་དུས་དད་གུས་རྩེ་གཅིག་ཏུ་འདུག་གནང་རོགས་བྱེད་ཅེས་ཞུ་བ་ཡིན། ད་འདིའི་སྒང་ལ་ཡ། ད་ང་རང་ཚོ་ད་ལྟ་རྗེས་གནང་ཞུ་ས་ཀྱི་གནས་དེའི་མདུན་དུ་རྒྱལ་བ་འོད་དཔག་མེད་སྐུ་མདོག་དམར་པོ། ད་ག་ནང་བཞིན་གྱི་ད་ཞབས་སྐྱིལ་མོ་ཀྲུང་ཕྱག་གཉིས་མཉམ་བཞག་གི་སྟེང་ལ་ཡང་ལྷུང་བཟེད་བསྣམས་བསྡད་པ། འོ་འདི་འདྲ་ཅིག་ཡོད། དངོས་སུ་བཞུགས་ཡོད་བསམ་པའི་དགོངས་པ་བཞེས་ཡ་ཡིན་ད། ད་ང་རང་ཚོ་ཕྱོགས་གཅིག་ནས་མགོན་པོ་འོད་དཔག་མེད་ལ་ཡང་ཅིག་གསོལ་བ་བཏབ་དེ་འདྲ་ཅིག་བྱས་པ་ཡིན་ན་ད་དེ་རྗེས་སུ་བཟུང་བ་དང་དེ་འདྲ་ལ་བརྟེན་ནས་པའི་དགོས་པ་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་རེད། སྐྱེ་བ་ཕྱི་མ་ཡིན་ནའི་དག་པའི་ཞིང་ལ་སོགས་པ་སྐྱེ་ཡ་དང་དེ་འདྲའི་གི་དགོས་པ་མང་པོ་ཡོད་པ་རེད། ཚེ་འདི་ལ་ཡིན་པ་ཡིན་ན་ཡང་འོད་དཔག་མེད་ལ་གསོལ་བ་བཏབ་དེ་འདྲ་ཅིག་བྱས་པ་ཡིན་ན་སོ་སོ་གི་ཚེ་འཕེལ་ཡ་ལ་སོགས་པ་ཡོང་གི་ཡོད་པ་རེད། མགོན་པོ་འོད་དཔག་མེད་དང་རྒྱལ་བ་ཚེ་དཔག་མེད་ཟེར་ཡ་དེ་ཚོ་གཅིག་གི་ཕྲན་བུ་ཞིག་སྐུ་ཡི་རྣམ་འགྱུར་མི་འདྲ་བ་རེད་མ་གཏོགས་དོན་ལ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། རེད་བ། གཅིག་ནས་མགོན་པོ་འོད་དཔག་མེད་ཀྱི་ཞིང་ཁམས་བདེ་བ་ཅན་དེ་དང་རྒྱལ་བ་ཚེ་དཔག་མེད་ཀྱི་ཞིང་ཁམས་གཉིས་དེ་གཅིག་པ་གཅིག་རྐྱང་རེད། ཞིང་ཁམས་ཡང་གཅིག་པ་རེད། ད་ཕྲན་བུ་ཅིག་མི་འདྲ་བ་ཅིག་གདུལ་བྱ་གི་དོན་མཛད་སྟངས་ཀྱི་སྐུ་ཡི་རྣམ་འགྱུར་ཕྲན་བུ་མི་འདྲ་བ་བསྟན་པ་རེད་མ་གཏོགས་དོན་ལ་གཅིག་པ་གཅིག་རྐྱང་རེད། རེད་བ། འོད་དཔག་མེད་ཀྱི་ཞིང་གི་མདོ་དང་མང་པོ་ཅིག་གི་ནང་སྐབས་རེ་སྐབས་རེ་འོད་དཔག་མེད་ལ་ཚེ་དཔག་མེད་ཟེར་གྱི་མཚན་ཐོན་ནས་ཡོང་གི་རེད། སྐབས་རེ་ཚེ་དཔག་མེད་ལ་འོད་དཔག་མེད་ཟེར་མཚན་ཐོན་ནས་ཡོང་གི་རེད། དེ་ཡིན་དོན་ལ་གཅིག་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་འོད་དཔག་མེད་ལ་གསོལ་བ་བཏབ་འདི་འདྲ་བྱས་པ་ཡིན་ན་ཡང་ཚེ་ཡི་འགལ་རྐྱེན་ཞི་ཡག་དང་ཚེ་འཕེལ་ཡག་ལ་སོགས་པའི་དངོས་གྲུབ་ཡོང་ཡག་ཆགས་ཀྱི་ཡོད་པ་རེད། འདི་འདྲ་ཡིན་དུས་འོད་དཔག་མེད་དངོས་སུ་བཞུགས་ཡོད་བསམ་པ་ཅིག་དགོངས་པ་བཞེས་ནས་ཨ་ནི་འོད་དཔག་མེད་ཀྱི་སྟེང་གི་ནམ་མཁའ་ལ་ཡང་རྒྱལ་བ་ཡིད་བཞིན་ནོར་བུ་དང་དེ་བཞིན་དུ་སོ་སོ་གི་དད་པ་དང་མོས་གུས་སྐྱེ་ས་གི་ཨ་ནི་བླ་མའི་ཚོགས་དངོས་སུ་བཞུགས་ཡོད་བསམ་པ་དང་། དེ་བཞིན་དུ་བརྒྱུད་པའི་བླ་མ་གཞན་དང་གཞན་རེད་བ། བཞུགས་ཡོད་བསམ་པ་དང་། ད་བོད་ཁ་བ་གངས་ཅན་གྱི་ལྗོངས་ཡིན་ནའི་འདྲ། ཅིག་ཆེན་པོ་ཧོར་གྱི་ཡུལ་གྲུ་གི་སྐྱེས་བུ་དམ་པ་ཡིན་པ་ཡིན་ནའི་འདྲ། ད་རྩ་བརྒྱུད་ཀྱི་བླ་མ་དེ་དག་དངོས་སུ་བཞུགས་ཡོད་བསམ་པ་ཅིག་དགོངས་པ་བཞེས། སྐྱབས་ཡུལ་དེ་དག་གི་མཐའ་འཁོར་ལ་ཡང་རེད་བ། ད་རྩ་བརྒྱུད་སྐྱབས་ཡུལ་རྩ་བརྒྱུད་ཀྱི་བླ་མ་རྒྱལ་བ་འོད་དཔག་མེད་དང་བཅས་པའི་དེའི་མཐའ་འཁོར་ལ་ཡང་སྐྱབས་ཡུལ་གཞན་དང་གཞན་དངོས་སུ་བཞུགས་ཡོད་བསམ་པ་བཞེས། སྐྱབས་ཡུལ་དེ་དག་གི་དྲུང་དུ། ད་གིན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་སྤྱོད་འཇུག་གི་སྐབས་ལ་ཡང་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གལ་ཆེན་པོ་ཡིན་པ། སྐྱེས་པ་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་འདི་འདྲའི་ཅིག་གསུངས་པས་རེད་བ། ཕན་ཡོན་དེ་དང་ལྡན་པའི་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ། མདོར་བསྡུས་པ་ཡིན་ན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་འདི་ད་ངེས་པར་དུ་ཐོབ་པར་བྱེད་ཀྱི་ཞེས། ད་དེ་འདྲ་བའི་སངས་རྒྱས་ཀྱི་གོ་འཕང་འདི་ཐོབ་པ་ལ་དེ་ཡི་རྒྱུ་ཚོགས་ལ་ཡང་དངོས་སུ་འཇུག་པར་བྱེད་ཀྱི་ཡིན། འོ་ཡ་འདི་འདྲ་ཅིག་བསམ་པའི་ཐོག་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་དུ་གསན་གནང་ཡ་ཡིན་ད། དེ་འདྲ་ད་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ་ད་གིན་སྤྱོད་འཇུག་ནང་གསུངས་པ་ནང་བཞིན་གྱི་སྡིག་པ་སྟོབས་ཆེན་པོ་ཅིག་དག་པར་བྱེད་དགོས་ཀྱི་ཡོད་པ་ཡིན་ན་ཡང་ད་བྱང་ཆུབ་སེམས་ཉམས་ལེན་བྱེད་པ་ལས་ལྷག་པ་ཡོད་མ་རེད། འབྲས་བུ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ཞིག་ཡིན་པ་ཡིན་ན་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་པ་ཡོད་མ་རེད། མདོར་བསྡུ་བ་ཡིན་ན་འདོད་པའི་འབྲས་བུ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ཚེ་འདི་ལ་ཡིན་ན་ཡང་ཅིག་བསམ་དོན་འགྲུབ་ཡ་དང་། ཨ་ནི་སེམས་སྐྱིད་པ་ལུས་བདེ་བ་འདི་འདྲ་ཞིག་དགོས་ཀྱི་ཡོད་ན་བྱང་ཆུབ་སེམས་ཉམས་ལེན་བྱེད་དང་དེ་ལ་བརྟེན་ནས་སེམས་པ་སྐྱིད་པ། དེ་ལ་བརྟེན་ནས་ལུས་བདེ་བ། བྱང་ཆུབ་སེམས་ཉམས་ལེན་བྱེད་དང་དེ་ལ་བརྟེན་ནས་བསོད་ནམས་འཕེལ་བ་དང་དེ་འདྲ་ལ་བརྟེན་ནས་བསམ་དོན་འགྲུབ་ཡ། བྱང་ཆུབ་སེམས་ཉམས་ལེན་བྱས་པ་ཡིན་ན་དེ་ལ་བརྟེན་ནས་རང་གི་སེམས་དེ་གུ་ཡངས་ལ་ཕྱིན། བསམ་བློ་བཏང་སྟངས་ཡར་རྒྱས་ཕྱིན། དེ་ལ་བརྟེན་ནས་སྤྱོད་ལམ་ཡར་རྒྱས་ཕྱིན་ནས་ཨ་ནི་ཁྱིམ་ཚང་སྐྱིད་པ། གཞན་དང་མཐུན་པ། མི་ཡིན་ན་ཡང་མང་པོ་ཅིག་དགའ་པོ་བྱེད་ཡ། རང་ལ་ཆ་བཞག་ཡ། འོ་འདི་འདྲ་ཅིག་ཡོང་ཡ། དེ་བཞིན་དུ་སྐྱེ་བ་ཕྱི་མ་ཡིན་པ་ཡིན་ན་ཡང་ངན་སོང་ངན་འགྲོ་ལ་མ་སྐྱེས། བདེ་འགྲོ་ལ་སྐྱེས། དལ་བའི་རྟེན་བཟང་པོ་ཐོབ་ཡ་ཡིན་པ་ཡིན་ན་བྱང་ཆུབ་སེམས་སྒོམ་དང་དེའི་བསོད་ནམས་ལ་བརྟེན་ནས་སྐྱེ་ཡ། བྱང་ཆུབ་སེམས་ཉམས་ལེན་བྱས་ཡོང་དུས་གཞན་ལ་གནོད་པའི་སྡིག་པའི་ལས་སྤོང་ཡ། དགེ་བའི་ལས་ད་ཁོ་སྟོབས་ཆེན་པོ་ཅིག་སྒྲུབ་ཡ་ཡིན་དུས་དེ་འདྲ་བའི་རྒྱུ་སྡིག་པ་སྤོང་། དགེ་བ་སྒྲུབ་པ་ལ་བརྟེན་ནས་རེད་བ། ངན་འགྲོ་སྐྱེ་ཡ་གི་རྒྱུ་སྡིག་པ་སྤོང་། བདེ་འགྲོ་སྐྱེ་ཡ་གི་རྒྱུ་དགེ་བ་སྒྲུབ་པ་ལ་བརྟེན་ནས་བདེ་འགྲོ་སྐྱེ་ཐུབ་ཡ། འོ་ཡ། ཉོན་མོངས་རྒྱུ་དང་བཅས་པ་ལ་ཐར་བའི་ཐར་པའི་གོ་འཕང་སྒྲུབ་ཡ་ཡིན་པ་ཡིན་ན་ཡང་ད་བྱང་ཆུབ་སེམས་ཀྱི་སྒོམ་པ་ཡིན་ན་དེ་ལ་བརྟེན་ནས་ཨ་ནི་ཉོན་མོངས་པ་ཁོང་ཁྲོ་ཞེ་སྡང་ཕྲག་དོག་དང་གནོད་སེམས་དང་ད་དེ་འདྲ་ཅིག་མང་པོ་ཅིག་ཤུགས་མ་ཐུག་གི་འགོག་ཐུབ་པ་ཅིག་རེད་བ། དེ་ལ་བརྟེན་ནས་ཉོན་མོངས་པ་དེ་དག་སྤོང་ཡ་ལ་ཡང་པའི་ནུས་པ་ཆེན་པོ་འདོན་ཡ། ད་འདི་འདྲ་ཅིག་ད་གིན་སྤྱོད་འཇུག་ནང་ལ་ཞེ་དྲག་གསུངས་པ་ནང་བཞིན་དེ་ཆགས་བསྡད་ཡོད་རེད། མདོར་བསྡུ་ན་བསོད་ནམས་བསགས་ཡ་ཡིན་ནའི་འདྲ། ཆོས་སྒྲུབ་ཡ་ཡིན་ནའི་འདྲ། གང་ཅིའི་ཐད་ལ་ཡང་ད་འདི་ལས་ལྷག་ག་ཅིག་མེད་པ་ཡིན་པ་རེད། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན་ཞེས་ད་གསུངས་པ་ནང་བཞིན་དེ་ཡིན་དུས་ད་བྱང་ཆུབ་ཀྱི་སེམས་དེ་ལྟ་བུ་བཅོས་མ་མ་ཡིན་པ་ཅིག་ད་ལྟ་ང་རང་ཚོའི་རྒྱུད་ལ་སྐྱེ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ད་ང་ཚོ་བྱང་ཆུབ་སེམས་བཅོས་མ་ཚུན་ཆད་ནས་བསམ་བློ་བཏང་དགོས་ཡ་གཅིག་དང་། དེ་ལྟ་བུའི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡ་གི་ཆེད་དུ་སོ་སོ་ད་ལྟ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུས། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་དང་མཐུན་པའི་ཅིག་ཉམས་ལེན་བྱེད་ཀྱི་ཡིན། སྤྱོད་པ་འཇུག་གི་ཡིན་བསམ་པའི་འདི་འདྲས་ཅིག་སོ་སོ་གི་ད་ལྟ་ནས་དམ་བཅའ་བྱས། མོས་པ་བྱས། འདི་འདྲས་ཅིག་གི་ཐོག་ནས་རིམ་པས་རིམ་པས་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པའི་རྒྱུད་ལ་སྐྱེ་ཐབས་བྱེད་དགོས་ཀྱི་ཡོད་རེད། འོ་ཡ། ད་འདི་འདྲས་ཀྱི་ཡིན་དུས་ཙམ་པ་ལ། དགོས་པ་དེ་དག་དང་ལྡན་པའི་ཆེད་དུ་བྱང་ཆུབ་སེམས་སྡོམ་པ་ཞུ་གི་ཡིན་ཟེར་ནས་དགའ་བཞིན་སྤྲོ་བཞིན་གྱི་ཐོག་ནས་གསན་ཡ་ད་མང་པོ་ཞིག་རྒྱལ་བ་ཡིད་བཞིན་ནོར་བུའི་དྲུང་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་གི་དངོས་གནས་དྲང་གནས་ཀྱི་སྐལ་བ་བཟང་པོ་བྱུང་བསྡད་ཡོད་རེད། རེད་བ། རིས་སུ་མ་ཆད་སྐྱེས་བུ་གཞན་དང་གཞན་གྱི་དྲུང་ནས་བྱུང་ཡོད་རེད། དེ་ཡིན་དུས་ད་སྐལ་བ་བཟང་པོ་ཞེ་དྲག་བྱུང་བ་རེད། ད་ང་རང་ཡིན་ན་ཡང་ད་ཉམས་ལེན་དང་གང་ཡང་ཡོད་མ་རེད། དེ་ལ་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་གི་དྲུང་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་དེ་འདྲས་ཅིག་མང་པོ་བྱུང་། དངོས་གནས་དྲང་གནས་ཀྱི་སྐལ་བ་བཟང་པོ་ཡིན་བསམ་གྱི་ཡོད། འོ་ཡ། ད་དེ་འདྲ་ཅིག་ཡིན་དུས་ད་སྡོམ་པ་སྔར་ཞུས་མྱོང་པ་ཚོ་ད་ད་ལྟ་དེའི་སྐབས་ལ་ཡ་མ་ཉམས་པ་ཡོད་པ་ཡིན་ན་གོང་ནས་གོང་དུ་འཕེལ་ཡ་ཅིག་དང་། གལ་སྲིད་ཁྱོན་ནས་ཞུ་མ་མྱོང་པ་ཡིན་ན་སྡོམ་པ་དེ་རྗེས་ཟློས་ཐེངས་གསུམ་བྱས་པའི་ཐོག་ནས་སྡོམ་པ་ཞུ་དགོས་ཡོད་རེད།